ཧར་ཏི་ཟེར་ཡ་ད་ཧ་ལས་སོང་ཟིག་དུ་མི་རིག་གནས་ཡག་པོ་ཟིག་དེ་ནས་ང་ཆོས་སྤྲོ་ཏུག་ཏུག་ཁེ་ནི་སྤྲོ་ཏུག་དུས་ད་ང་ཆོ་ཡི་དུས་ད་དཔེ་བཞག་ན་ང་ཡོང་པ་གང་ཡིན་ཨ་ཤེས་དོ། ང་ཡོང་པ་གངས་རི་ཤར་རི་ཤར་ནས་ཡོང་། ཤར་ཁྲི་གདུགས་ངེད་གཉིས་འགྲོགས་ནས་ཡོང་། དེ་མི་ཚད་འཛམ་གླིང་བྲོས་ནས་ཡོང་ཟེར་དུས་ད་དཔེ་མི་སྲིད་པའི་ཚིག་ཀ་ཡག་མོ་རེད། བོད་ཀྱི་སྙན་ངག་གི་འགྲོས་དང་ལྡན་གི། དེ་ན་དཔེ་བརྗོད་དཔེ་ལ་དཔེ་བརྗོད་ཡོད་གི། འོ་ལེ། དེ་ནས་ད་ཆི་ཟེར་དགོས་ནི་རེད། ཨར་ངོ་དུ་འཆམ་དུས་ད་གསེར་ཉི་ལ་བསྟོད་པ་ཡི་དགོས་རྒྱུ། དགུང་ཨར་སྔོན་བསྟོད་པ་ཡི་དགོས་རྒྱུ། དེ་ནས་ད་ཆི་རེད། གསེར་ཉི་ལ་གི་འཛམ་བུ་གླིང་དུ་བྲོས་དགོས་ནི། ཉི་མ་སེར་བོ་དུ་ང་ཚོ་སྤྱིར་གི་འཛམ་བུ་གླིང་འདི་སའི་གོ་ལ་འདི་ཡར་བཀའ་དྲིན་ཆེ་ནོ་གི་རིག་གནས་ཡོད་གི། ཡ་མཚན་ཡག་གི། དེ་ནས་ད་ད་རུང་ངས་བཟོས། དེ་ནས་ད་ངི་ཆོས་སྤྲོ་འཆམ་དགོས་དེ། དཔེར་ན་ང་ཅིག་ས་ཆ་གཞན་པ་ཟིག་ག་སྤྲོ་འཆམ་ས་སོང་། ཕྱིར་རང་གི་ཕ་ཡུལ་ར་ཐོན་ཁི་ན་ངི་ཆི་ཟིག་འཆམ་ནི་རེད་ཟེར་ན། ཤར་ཁྲི་གདུགས་གསེར་གྱི་གཤོག་པ་ཅན། གསེར་གཤོག་པ་བརྐྱངས་ནས་འཛམ་གླིང་བསྐོར། བསྐོར་ཆེ་ས་མི་ཡི་ལུང་པ་རེད། བཤད་ཆེ་ས་རང་ཡུལ་ལུང་པ་རེད་ཟེར་དུས་ད། ཨོ་ཧོ་ཧོ། ཨོ་ཧོ་ཧོ། ཆི་འདྲ་འདྲའི་ཚིག་སྙན་པོ་ཟིག་ཆི་རེད་ཟེར་ཡ་ད། ད་ང་ཚོ་ཚང་མ་དེ་ཡིན་ནི་རེད། ཁྱོད་སྤྲོ་འཆམ་ནི་ཟེར་ན་ཆོག་གི། གླུ་ལེན་ནི་ཟེར་ན་ཆོག་གི། སློབ་སྦྱོང་ཡིན་ནི་ཟེར་ན་ཆོག་གི་ཟེར་ན། དེ་ནས་ད་འཛམ་བུ་གླིང་བསྐོར་ར་འགྱོ་ནི་རེད། ཁྱོད་སློབ་སྦྱོང་ཡིན་ན་ཆོག་གི། གླུ་བ་ཡིན་ན་བྲོ་བ་ཡིན་ན་ངོ་མ་འགྱོ་ནི་རེད། མི་དེ་ལྷག་པར་དུ་མི་རླབས་ཆེན་ཡིན་ན་མི་སྣ་དེ་ཆ་མ་མྱི་ཚེ་གཅིག་རང་གི་ཕ་ཡུལ་ནས་ཨ་མ་མི་ཚེ་ངོ་མ་རེད། སྒོ་ཁྱིམ་མི་ཚེ་ངོ་མ་རེད། འདུག་འདུག་ནི་མ་རེད་ཟེར། དེ་ནས་ད་འདི་ཚིག་ཀ་འདི་ཡ་མཚན་ཡག་གི། ངོ་མ་དེ་འགྲོ་ཆེ་ས་འཛམ་བུ་གླིང་ཡིན་རེད་ད། ང་ཚོ་ཆི་འགྲིག་ཡིན་ན་སྐྱིད་ཆེ་ས་རང་གི་ཕ་ཡུལ་ཤང་གི་ཁྱོད་ལོན་འགྱོ་ནི་མ་རེད། འོ་ལེ། རང་གི་ཕ་ཡུལ་མི་སེར་དང་ཕ་ཡུལ་ཕ་མ་སྤུན་མཆེད་གི་དགའ་བསུ་ཡོད་ནི་མ་རེད། ཁྱོད་ཚོའི་ཕ་ཡུལ་འདི་ན་ཆི་འདྲ་འདྲའི་རིག་གནས་ཡག་པོ་བཟོ་གི་ཡག་གི་ཟེར་དེ་རེད། ངོ་མ་ཅང་པོ་དེ་རེད། ད་སྤྲོ་གི་དེ་ཤེས་སོང་ན་དུམ་ཡག་ནི་རེད། ནང་ནས་ཡང་ཐད་གཏོང་རེ་ཡེད་དུས་ཅིག་སྒྲུང་གཏམ་འདྲ་བཤད་གི་ད། ང་རྒྱུན་དུ་ལི་ཐང་གི་ད་འབྲོག་པ་རང་ཚང་མས་ངོ་ཤེས་ཡོད་དེ། སྤྲོ་ལོ་12ཟིག་གི་ལོ་12ཟིག་གི་ཚད་ནི་མ་རེད། ལོ་བཞི་ལྔ་ལྔ་དྲུག་གི་རེད་ག། ང་ཚོ་ལི་ཐང་ན་ཕ་ཡུལ་ལི་ཐང་ན་ཆེས་དར་ཁྱབ་ཆེ་བའི་བོད་བྲོ་ཟེར་བ་ནོ་འདི། ཕ་ཡུལ་ལི་ཐང་དང་ཉག་ཆུ་གཉིས་ཀ་ན་ཆེས་དར་ཁྱབ་ཆེ་བའི་བོད་བྲོ་འདི་ཆ་བའི་བཟང་ཡི། ད་འཆམ་ནོ་ཡག་ན་བཙོག་ན་ཆ་བའི་མི་མང་ཟིག་གི་ང་ངོ་ཤེས་ཟིག་དེ་རེད། དེ་ནས་ངི་ཐད་གཏོང་ན་རྒྱུན་དུ་ལྟ་གི་འདུག་ནི་མང་གི་ངི་བྲོ་གི་སྐོར་ནས་ང་རང་གི་ལྟ་ཚུལ་ཆུང་ཟིག་ནས། བྲོ་ཟེར་བ་དེ་ལ་ངས་ཆི་འདྲ་ཟིག་གི་སློབ་སྦྱོང་བྱས་བ་ནས། བྲོ་འདི་གི་རིན་ཐང་ཆུང་ཟིག་ཡིན་ནས། དེ་རིང་ཁ་རྩང་གི་རྟ་བྲོ་ཟེར་བོ་རྒྱུ་འདི་དང་གནའ་བྲོ་ཟེར་བོ་རྒྱུ་འདི་གཉིས་ཀྱི་བར་གི་འགལ་བ་དང་བར་གི་ཁྱད་པར། དེ་ནས་འདི་གཉིས་བར་གི་རིན་ཐང་ཚང་མ་ངས་མང་པོ་མང་པོ་བཤད་མྱོང་ནི། དེ་རིང་ཡང་གྲོགས་པོ་བཀྲ་ཤིས་ཀྱི་ཁུར་གི་ཡང་བསམ་ཚུལ་ལྟར་དུ་འདི་ནང་བཤད་ཡོང་དུས་ངས་དེ་ལ་ལན་ཅིག་རྒྱག། སྤྱིར་བཏང་གི་ད་བཤད་སོང་ན་ངི་ཚི་ལི་ཟིག་ཆི་ཟིག་དགོས་ནི་རེད། ཧ་ར་ཅིག་རྒྱ་ཞིང་རྒྱས་པ་འདྲ་ཟིག་གི་ངོ་ནས་ཁྱེད་རྣམ་པ་ཅིག་བཤད་ད། སྤྱིར་བཏང་གི་ང་ཚོ་བོད་མི་རིགས་འདི་ཆི་ན་གླུ་གར་གྱི་རྒྱ་མཚོ། གླུ་གར་རིག་གནས་གི་ད་ཕ་ས་ཟིག་དེ་ཡ་མཚན་ཟིག་ཡོད་ཟེར་བ་ནི་རེད། སྤྱིར་བཏང་གི་ང་ཚོ་ཀྲུང་གོ་རྒྱལ་ཁབ་མི་རིགས་56གི་ནང་ནས་གྲངས་ཉུང་མི་རིགས་55ཡོད་ནི་རེད། དེའི་ནང་ནས་ང་ཚོ་བོད་རིགས་དང་དེ་ནས་ད་སོག་པོ་དང་དེ་ནས་ད་འུ་གཉིས་ཀྱི་དེ་ལ་སོགས་པ་དེ་ལྷག་པར་དུ་འདི་ནས་ཅིག་གླུ་ངག་རིག་གནས་དང་ད་འུ་ཆོ་འདི་ཅང་གོ་རིག་གནས་ཀྱི་ད་གླུ་བྲོ་གཞས་གསུམ་གྱི་རིག་གནས་འདི་ཧ་ཅང་ཕུན་སུམ་ཚོགས་པ་ཡོད་ཟེར་བ་ནི་རེད། ཚང་མས་ད་ཀྲུང་གོ་ཡི་ཟེར་གྱི་མེད་གི། སྤྱིར་བཏང་གི་འཛམ་བུ་གླིང་གི་ཐོག་ན་ཡ་མཚན་གྱི་གྲགས་ཆེ་ནི་རེད། དེ་ནས་ད་འུ་ཆོའི་ལི་ཐང་གི་བྲོ་ཟེར་གྱི་བྲོ་ཟེར་བ་འདྲ། དེ་ནས་ཅིག་གཏམ་དཔེ་ཟེར་བ་འདྲ། དེ་ནས་འུ་ཆོའི་གཞས་མོ་ཟེར་བ་འདྲ་གྱི་འདྲ་འདྲ། ཐ་ན་འུ་ཆོའི་ཅིག་ཨ་མགོ་ཟེར་བ་གྱི་འདྲ་འདྲ། ད་དེ་ལ་སོགས་པ་དེ་ཆི་རེད་ཟེར་ན་ངག་རིག་སྒྱུ་རྩལ་ཟེར་རྒྱུ། ངག་རིག་སྒྱུ་རྩལ་ཟེར་རྒྱུ་དེ་ཆི་རེད་ཟེར་ན་ད། གོང་ས་ད་ཕྱིར་གི་གནའ་ནས་ད་བར་དུ་ངག་ནས་ངག་བརྒྱུད་དེ་ངག་རིག་སྒྱུ་རྩལ་ཟེར་རྒྱུ་འདི་རེད། སྤྱིར་བཏང་གི་ང་ཚོ་ལི་ཐང་གི་བྲོ་ཞེས་པ་འདི་ཆི་ཟིག་རེད་ཟེར་ན། ང་འདི་ལི་ཐང་གི་བྲོ་འདི་ཆི་འདྲ་ཟིག་ངས་རྒྱུས་ལོན་ཡོད་ཟེར་ན། ད་ལི་ཐང་གི་བྲོ་དང་སྡེ་དགེའི་མདུན་བྲོ་ཟེར་གྱི་འདྲ་འདྲ། མི་ཉག་ཐང་དཀར་རྒོད་པོའི་གཤོག་བྲོ་ཟེར་གྱི་འདྲ་འདྲ། དེ་ནས་ཉག་རོང་ས་ཆ་ནས་བྲོ་འདྲ། དེ་ནས་འུ་ཆོ་འདི་མི་ཉག་གི་ལྷ་སྒང་སྐོར་ནས་ད་སྡེ་དགེ་ལ་སོགས་པ་དེའི་བྲོ་དེ་ཡོད་དྲན་ནི་རེད། ད་ཕལ་ཆེར་བྲོ་གི་ནང་དུ་དུ་ཡུལ་ཁ་སོ་སོ་གི་བྲོ་བ་ཅིག་ཁྱད་ཆོས་རེ་རེ་དང་། དེ་ནས་བྲོ་གི་ཚིག་སེལ་སྟངས་དང་། དེ་ནས་ཐ་སྙད་སྦྱོར་སྟངས་དང་། དེ་ནས་རྡོག་བྲོ་རྒྱག་སྟངས་ལ་སོགས་པ་རང་རང་སོ་སོ་གི་ཕ་ཡུལ་གི་ཁྱད་ཆོས་ཡོད་ནི་རེད། དེ་བཤད་མ་དགོས་པ་རེད། ཡིན་ན་སྤྱིར་བཏང་དེ་བྲོ་འདི་ཆི་རེད་གི་ནི། བོད་གི་བྲོ་འདི་ཆི་ཟིག་རེད་ཟེར་ན། ད་ཅིག་འདི་གཉེན་སྟོན་མོ་ཡིན་ན། དེ་ནས་ལོ་སར་ཡིན་ན། དེ་ནས་ཅིག་ད་དེ་ལ་སོགས་པ་མདོ་འདི་ཆི་རེད་ཟེར་ན། བདེ་སྐྱིད་མཚོན་རྟགས་ཟིག་རིག་གནས་ཟིག་དུམ་ཟེར་ནི་རེད། འོ་ལེ། དེ་ནས་ལྷག་པར་གི་ལི་ཐང་གི་བྲོ་ཟེར་རྒྱུ་འདི་ཆི་རེད་ཟེར་ན། བྲོ་ཟེར་རྒྱུ་དེ་བྲོ་འདིས་བརྩམས་ནི་རེད། ད་བྲོ་ཐོག་དང་པོ་འཆམ་ནོ་འདི་རེད། བརྩམས་ནོ་འདི་རེད་ཟེར་རྒྱུ་ང་ཚོ་མི་ཟིག་གཏན་འཁེལ་རེད་མཛུབ་བཙུགས་བཏང་ས་ཡོད་ནི་མ་རེད། ད་ང་ཚོ་ཡབ་མེས་གོང་མ་རྣམས་ཀྱི་རང་རང་གི་ཁ་ལྕེའི་སྒྱུ་རྩལ་དང་རང་རང་གི་རྣམ་དཔྱོད་རིག་པའི་རྩལ་ལ་བརྟེན་ནས་བྲོ་གི་ནང་གི་བྲོ་དེའི་ཚིག་ཆི་ཟིག་ཡིན་ནི་རེད་ཟེར་ན། བྲོ་འདི་ངོ་མ་མི་རིགས་བྲོ་དེའི་ཚིག་གི་ནང་ན་ཆི་ཟིག་ཡོད་ཟེར་ན། མི་རིགས་དེའི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས། འོ་ལེ། དེ་ནས་ཡར་གོང་བླ་མ་དང་དཔོན་པོ་ལ་བསྟོད་པ། མར་མི་ངན་པ་ལ་སྡིགས་དམོད། དེ་ནས་རང་གི་རི་ཆུ་ནགས་གསུམ་གངས་རི་དང་རྫ་རི་སྤ་ཆུ་གཙང་བོ་རྒྱ་མཚོ་ལ་སོགས་པ་ཚང་མ་བསྟོད་པ་ཡིན། རིག་གནས་ཕུན་སུམ་ཚོགས་པ། འོ་ལེ། ད་བོད་ཀྱི་རིག་གནས་ཟིག་ངོ་མ་གསོན་ཤུགས་རྒྱས་དོན་ནི་རིག་གནས་གསོན་པོ་ཟིག་འོ་ལེ། ད་རིག་གནས་གསོན་པོ་ཟེར་མཁན་ན་ཅིག་དེང་རབས་ཀྱི་སྐད་ཆ་འདྲ་ཡིན་ན། ད་ཡོད་ན་དེ་རིང་ཁ་སང་གི་འུ་ཆོ་མང་བོ་ཟིག་ཅིག་མྱིང་འདོགས་རྒྱུ་ཟིག་ཡོད་ནི་མ་གཏོགས་རིག་རྒྱུ་ཡོད་ནི་ཟིག་སྤྱོད་རྒྱུ་ཡོད་ནི་མ་རེད། དེ་ཆོ་ཤི་བོ་རེད་ཚར་ནི་རེད། དེ་རིག་གནས་གསོན་པོ་ཟེར་དགོས་ཟེར་ཆི་རེད་གི་ན་དེ་ལ། ཉམས་པ་སླར་གསོ་ཡིན་ན་རིན་ཐང་ཡོད་པ། ཨོ་ལེ། བལྟས་ན་རིག་རྒྱུ་ཡོད་པ། སྦྱངས་ན་ཤེས་རྒྱུ་ཡོད་པ། དེ་མྱིང་ད་རིག་གནས་གསོན་པོ་ཟེར་བ་ནི། ང་ཚོས་རྒྱུན་འཛིན་ཡིན་ན་བཀོལ་སྤྱོད་ཡིན་ན་རིན་ཐང་ཡོད་པ། དུམ་ཟིག་གི་རིག་གནས་ཟེར་ནི་རེད། ཨོ་ལེ། དེ་ནས་ད་ལི་ཐང་གི་བྲོ་ཟེར་བ་འདི་གང་འདྲ་རེད་ཟེར་ན། ད་ལི་ཐང་གི། དེ་རིང་ཁ་སང་འགྲོ་ཚང་ན་ལི་ཐང་གི་བྲོ་གི་སྐོར་ནས་བྲོ་ཚིག་ཡ་ར་ཕྱོགས་བསྡུས་བཞག་ནི་དཔེ་ཆ་ར་ཡོད། དེ་ནས་ཅིག་བྲོ་འདི་ཐོག་དང་པོ་ཆུ་འབྲུག་དར་ནས་བྲོ་འདི་ཆུ་འབྲུག་འཆམ་དགོས་ནས་དེའི་སྐོར་ནས་ཡང་བྲིས་བཞག་ནི་ཡང་དཔེ་ཆ་འགའ་རེ་རིག་རྒྱུ་ཡོད་གི། དེ་ཡང་ཧ་ཅང་དགའ་འོས་པའི་བྱ་བ་ཞིག་ང་ཚོ་མི་ལོ་ཆུང་རྣམས་ཀྱིས་དེ་ལ་ལྟ་དགོས་པ། ལྟ་དགོས་པ་མ་ཟད་ཤེས་དགོས་པ། ཤེས་དགོས་པ་མ་ཟད་སྤྱོད་དགོས་པ། སྤྱོད་དགོས་པ་མ་ཟད་རྒྱུན་ནས་རྒྱུན་བསྐྱངས་ཡིན། དེ་ཡི་དགོས་ཟེར་དེ་རེད། དེ་ནས་སྤྱིར་བཏང་གི་ང་ཚོ་གི་གླུ་བྲོ་གཞས་གསུམ་འདི་ཆི་རེད་ཟེར་ན། ད་འདི་གཞན་པ་མི་རིགས་ཟིག་ག་ངོམ་རྒྱུ་འདི་གཙོ་བོ་འདི་གླུ་བྲོ་གཞས་གསུམ་ཡིན་ནི་རེད། ད་དཔེར་ན་ངི་ཁྱེད་ཆོ་སྤྱིར་བཏང་གི་ང་ཚོ་ལི་ཐང་ན་བྲོ་ཟེར་རྒྱུ་འོན་ཀྱང་རྡོག་བྲོ་རྒྱག་རྒྱུ་དང་ཁ་ནས་གླུ་ལེན་རྒྱུ་ཙམ་གི་མ་ཡིན་པ་ད་རུང་རིག་གནས་ཕུན་སུམ་ཚོགས་པ་ཡོད་ནི་རེད། ད་གླུ་བྲོ་གཞས་གསུམ་གི་རིག་གནས་འདི། ཐོག་དང་པོ་ནི་མི་རིགས་ཀྱི་གཞན་པ་ཟིག་ངོམ་དུ་ཆོག་ཆོག་གི་ཐོག་དང་པོ་ཉིད་ནས་ངོམ་རྒྱུ་ཟིག་རིག་གནས་ཟེར་ནི། དཔེར་ན་ཆི་རེད་ཟེར་ན། འུ་ཆོ་མི་རིགས་གཞན་པ་ཟིག་གི་མི་སྣ་རླབས་ཆེན་ཟིག་ང་ཚོ་ཕ་ཡུལ་རུ་ཡོང་ན། ཐོག་དང་པོ་ནས་ཆི་ཟེར་དགོས་ནི་རེད། ཆི་ཡིན་ནི་རེད་ཟེར་ན་བཀྲ་ཤིས་པའི་ཁ་བཏགས་ཟིག་བརྐྱངས་དུས་གླུ་བྲོ་གཞས་གསུམ་གི་མཆོད་པ་འབུལ་ནི་རེད། ཨོ་ལེ། འདི་རེད། ཐོག་དང་པོ་ནས། ཨོ་ལེ། དེ་མ་གཏོགས་མི་རིགས་གཞན་པ་ཟིག་གི་ཡང་ད་ཅིག་མི་སྣ་རླབས་ཆེན་ཟིག་ང་ཚོ་ཕ་ཡུལ་ཡོང་ན། ད་དེ་རེད། ང་ཚོ་ཕ་ཡུལ་རིག་གནས་མང་པོ། གཅིག་ན་ཁ་བཏགས་འཕེན་རྒྱུ་འདྲ་འདྲ། གཉིས་ན་ཆང་འདྲེན་རྒྱུ་འདྲ་འདྲ། གསུམ་ན་ཆང་གཞས་རྒྱག་རྒྱུ་འདྲ་འདྲ། དེ་ནས་ད་གླུ་བྲོ་གཞས་གསུམ་ཡེད་རྒྱུ་འདི་ད་མི་རིགས་ཟིག་གི་རིག་གནས་ཐོག་དང་པོ་ནས་མི་རིགས་གཞན་པ་ངོམ་ཆོག་རྒྱུ། ད་ང་ཚོ་མི་རིགས་འདི་འདུམ་ཟིག་ཡིན། ང་ཚོ་མི་རིགས་ལ་རིག་གནས་འདི་འདྲ་ཞིག་ཡོད། ཁྱད་ཆོས་འདི་འདྲ་ཞིག་ཡོད་ཟེར་རྒྱུ་གི་རིག་གནས་ཕུན་སུམ་ཚོགས་པ་ཞིག་ཡིན་ནི། ཨོ་ལེ། དེ་ནས་ད་ལི་ཐང་གི་འུ་ཆོས་དེ་རིང་བཤད་དགོས་པའི་གཙོ་བོ་ནང་གི་གཙོ་བོ་དེ་ཆི་རེད་ཟེར་ན། ལི་ཐང་གི་བྲོ་ཟེར་རྒྱུ་འདི་ཆི་ཟིག་རེད་ཟེར་ན། ད་ཧ་ར་བལྟས་སོང་ན་བྲོ་འདི་འཆམ་ལུགས་ཀྱི་བལྟས་སོང་ན། ཕལ་ཆེར་རོང་བ་ནས་རོང་ཕྱོགས་ནས་དར་ཡོང་ནི་འདྲ། དེའི་ནང་གི་ཚིག་མང་། བྲོ་གི་ནང་གི་བྲོ་ཚིག་མང་ཆེ་ས་དེ་རོང་སྐད་ཀྱི་ལམ་ནས་འཆད་ན་ཧ་ཅང་ཁ་ལེན་བརྗོད་བདེ་མོ། ཡིད་ད་ཡོང་མོ། དུམ་ཟེར་ནི། ལྷག་པར་དུ་བྲོ་གི་རིག་གནས་འདི་རོང་བ་ནས་ཐོག་དང་པོ་དར་ཡོང་དུས་ནས་རོང་བ་ས་ནས་ད་དར་ཟིག་བསམ་རྒྱུ་གི་ཚོར་བ་དུམ་བྱེད་ནི་རེད། དེ་རིང་ཁ་ཚ་འུ་ཆོ་བྲོ་འདི་འཆམ་མོ་འདི་མང་ཆེ་ས་འབྲོག་པ་གི་འཆམ་ན་རོང་བ་གི་འཆམ་ན་བྲོའི་ནང་གི་ཚིག་ཀ་མང་ཟིག་རོང་སྐད་ཀྱི་ཐོག་ནས་འཆམ་ན་ཧ་ཅང་སྙན་པོ་ཡིན་ནི་རེད། ད་དཔེར་ན་འུ་ཆོ་གཞས་མ་ཡག་མོ་སྒོ་ངའི་མཐོན་པོ་བཞི་ཟེར་མཁན་ཚང་མ་རོང་སྐད་ཡིན་ནི་རེད། ཨོ་ལེ། དུམ་ཡིན་ནི་རེད། ད་བྲོ་འདི་བཤད་འོང་འདི་ཆི་ཟིག་རེད་ཟེར་ན་བྲོ་ལ་སྣ་ཁ་མང་པོ་ཡོད་ནི་རེད། ཨོ་ལེ། དེ་རིང་ཁ་རྩང་ང་ཆོས་ཆེས་དར་ཁྱབ་ཆེ་ནོ་བྲོ་དར་བྲོ་ཅིག་ཚིག་འདྲ་མི་འདྲ་ཟེར་དུ་ཆོག་རྒྱུ་དེའི་ནང་གི་བྲོ་བྲོ་ཆེན་18་ཟེར་རྒྱུ་ཆོས་བྲོ་ཟེར་བ་རྒྱུ་འདི་རེད། སྤྱིར་བཏང་གི་བྲོ་གི་མ་རྩ་བྲོ་བཞེངས་དགོས་ན་ཐོག་དང་པོ་བྲོ་ཆི་ཟིག་བཞེངས་དགོས་ན་ཨར་ངོ་བཞེངས་དགོས་ནི། ཨར་ངོ་ཟེར་བ་རྒྱུ། སྤྱིར་བཏང་གི་འུ་ཆོ་བྲོ་འཆམ་དུས་བྲོ་གི་མགོ་ནས་མར་གཞས་མ་ཡག་མོ་སྒོ་ངའི་མཐོན་པོ་བཞི་འདྲེན་ཆུང་ཡག་མོ་མེ་ད་ག་སོང་འདྲེ་ཟེར་བ་རྒྱུ། དེ་ཧ་ར་ཚིག་གི་ཧ་ར་བཤད་སོང་དུས་ཆི་ཟིག་རེད་ཟེར་ན། དེ་རིང་ཁ་རྩང་གླུ་བ་གླུ་མ་གདོང་ལེན་པ་ཅིག་གིས་ལེན་དགོས་རྒྱུ་ཅང་པོ་གླུ་མ་ཟིག་འདི་ནས། གླུ་མ་གླུ་མོ་ཚོ་གི་བླངས་བ་ཁྲིད་མ་དེ་ནས། གཞས་མ་ཡག་མོ་དགུང་སྔོན་མཐོན་པོ་རེད་ཅང་པོ་དང་འབྲུམ་ཆུང་ཡག་མོ་ཉི་ཟླ་སྐར་གསུམ་རེད། ཤ་སྒྲོ་300་ཡར་ཤོག་སྤུན་ཁར་འགྲོ་ཟེར་ནི། དེའི་ཚིག་ཁ་གསུམ་པོ་དེ་ཆི་ཟིག་རེད་ཟེར་ན། གཞས་མ་ཟེར་བ་རྒྱུ་ཨོ་རྒྱུ་གཞས་ཡི་དགུང་སྔོན་མཐོན་པོ་ཅང་པོ། གཞས་མ་ཡག་མོ་དགུང་སྔོན་མཐོན་པོ་རེད། དགུང་སྔོན་པོ་དགུང་སྔོན་རི་མཐོན་པོ་རེད་ཟེར་བ་ནི། འབྲུམ་ཆུང་ཟེར་བ་རྒྱུ་མགྲོན་པོ་ཟེར་ནི་རེད། མགྲོན་པོ་ཡག་མོ་ཉི་ཟླ་སྐར་གསུམ་འདྲ་ཟིག་ཁོང་གི་ཁྱིམ་མ་ཡོང་ཐལ་ཟེར་བ་ནི། དེ་ནས་ད་དེ་ཡོང་དུས་ང་ཚོ་དགའ་བའི་དགའ་སྤྲོ་འཆམ་ཤ་སྒྲོ་300་དེ་ག་རྒྱག་ས་འགྱོ་ཟེར་ན་ཡར་ཤོག་གི་སྤུན་ཁར་གི་རི་ཡ། དེའི་སྤང་ན་སྤང་མེ་ཏོག་བཞད་ས་དེའི་སྤང་ཐོག་སོང་ད་ད་འུ་ཆོ་སྐྱིད་པོ་ཡིན་དེ་གླུ་བྲོ་གཞས་གསུམ་རྩེ་ཟེར་བ་རྒྱུ་མགོ་དེ་ཡིན་ནི། དེ་ནས་ལི་ཐང་གི་བྲོ་འདི་གི་མ་རྩ་བཤད་སོང་ན་ཆི་ཟིག་རེད་ཟེར་ན་ཨར་ངོ་བཞེངས་དགོས་ནི། ཨར་ངོ་དེ་ཤེས་སོང་ན་ཁྱོད་གཞན་པ་ཙན་དན་བཞེངས་ན་གངས་སྟོད་ཟེར་བ་ན་རྐྱང་བྲོ་ཡིན་ན་ཆོས་བྲོ་ཡིན་ན་ཆི་ཡིན་ན་ཕལ་ཆེར་ཁྱོད་བྲོ་གི་འགྲོ་ལུགས་ཙམ་ཟིག་ཤེས་ནི་རེད། དེ་ནས་ད་གོང་ནས་བཀྲ་ཤིས་བཤད་གོ་ནི་ནང་ལྟར་དུ་དེ་རིང་ཁ་རྩང་གི་བྲོ་འདི་ཚིག་ཙོག་ལས་རྐྱང་རྐྱང་ཟེར་གོ་རྒྱུ་འདི་ཡང་ངོ་མ་རིག་གནས་མེད་ནོ། ད་ང་ཚོ་འདི་སྲོལ་རྒྱུན་གི་རིག་གནས་འདི་དར་སྤེལ་ཡག་པོ་ཟིག་དང་རྒྱུན་འཛིན་ཡག་པོ་ཟིག་བཏང་མ་ཤེས་ནོ་འདི་ཚང་མ་སུ་ཡ་ལན་ནི་རེད་ཟེར་ན། ད་ང་ཚོའི་ཕ་མ་ཚོ་དང་མི་རྒན་པ་ཚོ་ཡ་ལན་ནི་རེད། རྒན་པ་ཚོ་གི་འདི་ཚང་མ་འདི་རིག་གནས་ཡག་པོ་ཟིག་འཛིན་འདིའི་རིན་ཐང་ཤེས་ཆུང་བྱིས་པ་ཅིག་ག་མ་རྩ་བ་ན་ཐོག་དང་པོ་ནས་བྲོ་འཆམ་འདི་ཤེས་མ་ཤེས་གཉིས་ཀྱི་སྐད་ཆ་བྲོ་ཚིག་ཁ་ཙོག་ལས་འཆམ་གོ་ནི་མ་རེད། ཨོ་ལེ། ཁུར་གི་རྒྱུ་དང་ང་ཡི་ཐ་ཚོ་ནི་ཅིག་རྩ་བཞག་ནི་དེའི་མགོ་གི་འགྱོ་ནི་རེད། ཨོ་ལེ། དེ་ཡང་ང་ཚོ་རྒན་པ་ཆོ་གི་འགན་ཁུར་ཟིག་ནི་རེད། སྤྱིར་བཏང་གི་ང་ཚོ་རིག་གནས་ཟིག་དར་སྤེལ་གཏོང་དགོས་ན། སྐད་དང་ཡི་གེ་འདི་དར་སྤེལ་དང་རིག་གནས་འདི་དར་སྤེལ་གཏོང་དགོས་ན། འདི་གཅིག་ལོ་ཆུང་ཟིག་དང་ཡང་ན་འདི་གཅིག་སློབ་མ་ཟིག་དང་ཡང་ན་འདི་གཅིག་དགེ་རྒན་ཟིག་དང་ཡང་ན་འདི་གཅིག་ཅིག་ཡོན་ཏན་པའི་སྡེ་ཁག་ཟིག་མ་གཏོགས་སྤྱིར་བཏང་གི་ང་ཚོ་གི་མྱི་ཚང་མ་ལ་འགན་མེད་པ་ཟིག་མ་རེད། སྤྱིར་བཏང་གི་རིག་གནས་འདི་རྒྱུན་འཛིན་དར་སྤེལ་ཡེད་རྒྱུ་དང་ཕ་སྐད་མ་ཡིག་འདི་སྦྱང་དགོས་རྒྱུ་དེ་ཁྱོད་འབྲོག་པ་གི་རྫི་བོ་ཟེར་ན་ཆོག་གི། ཁྱོད་དགེ་རྒན་ཟེར་ན་ཆོག་གི། ཁྱོད་འགོ་ཁྲིད་ཟེར་ན་ཆོག་གི། མི་ཚང་མ་གི་ཕྲག་སྟེང་ནང་ནས་འོས་འགན་ཟེར་ནི་རེད། བྲོ་ཡིན་ན་ད་ཨ་ན་མ་ན་རེད། བྲོ་འདི་ང་ཚོ་མི་རིགས་ཀྱི་རིག་གནས་ཤིག་ཡིན་པའི་ཆ་ནས་ད་ཁྱོད་རོང་བ་གི་འཆམ་རྒྱུ་ཟིག་དང་ད་ཅིག་འབྲོག་པ་གི་འཆམ་རྒྱུ་ཟིག་དང་ཨོ་ཡ་དེ་རིང་ཁ་རྩང་ང་ཚོ་ཅིག་འདི་དབའ་ཞུ་གི་འཆམ་རྒྱུ་འདི་རོང་པ་གི་འཆམ་རྒྱུ་ཟེར་རྒྱུ་རྩ་བ་ཉིད་ནས་ཡོད་ནི་མ་རེད། འདི་ལ་ཅིག་དར་སྤེལ་བཏང་ནོ་དང་འདི་ལ་ཞིབ་འཇུག་ཡིན་ནོ་འདི་ང་ཚོ་རོང་འབྲོག་གཉིས་ཀ་ལ་རག་ལས་ནི་རེད། རྒན་གཞོན་གཉིས་ཀ་ལ་རག་ནི་རེད། ཁྱོད་ཆུང་སེ་གར་ཡིན་ན་ཆོག་གི། རྒན་མགོ་གར་ཡིན་ན་ཆོག་གི། ཚང་མ་ལ་རག་ལས་ནི་གི་འོས་འགན་ཞིག་རེད། དེ་ང་ཚོས་ཐོག་དང་པོ་དེ་ངོ་ཤེས་དགོས་ནི་རེད། འོ་ལེ། དེ་ནས་དེ་རིང་ཁ་རྩང་གི་བྲོ་འདི་ཡ་མཚན་གི་ཙོག་གི་ཚིག་ཙོག་ལས་ཟེར་གི་ཚང་མ་འདི་འདི་ཆི་རེད། བྲོ་བ་ངོས་ཐད་ནས་སྤྱིར་བཏང་གི་བྲོ་བ་ངོས་ཐད་གི་རང་རང་གི་མི་གཤིས་དང་རང་རང་གི་མྱི་ཚུགས་ཡོད་མེད་ལ་རག་ལས་ཡོད་ནི་རེད། ད་འོན་ཀྱང་འགན་ཆེ་ཤོས་དེ་ཆི་ཟིག་རེད་ཟེར་ན། དུས་ནི་མི་འགྱུར་མི་ནི་འགྱུར་ཟེར་ནས། དུས་རབས་འདི་ཅང་འགྱུར་གོ་ནི་མ་རེད། སྔོན་དུ་དབྱར་དགུན་སྟོན་དཔྱིད་ཡི་དུས་ཚེ་ཡི་བསྡད་དོ་རེད། ད་ང་ཚོ་མི་གི་གཤིས་ཀ་དང་མི་གི་ལྟ་ཕྱོགས་དང་མི་གི་ལྟ་བ་འདིར་འགྱུར་འགྱོ་གི་ནི་རེད། འོ་ལེ། དེ་ཡིན་ནི་རེད། དེ་ནས་ཆི་རེད། ང་ཚོ་སྤྱི་ཚོགས་འདི་གང་ལ་དགའ་ནི་རེད་ཟེར་ན། དེ་རིང་ཁ་རྩང་གི་སྤྱི་ཚོགས་འདི་འུར་འུར་ཟང་ཟིང་ཡིན་ནི་རེད། ཁྲ་ཁྲ་འུར་འུར་ཡིན་ནི་རེད། ཧོལ་རྒྱུག་ལ་དགའ་ནི་རེད། གནས་ལུགས་མེད་པར་རང་ཧུར་འཛིན་ཡེད་རྒྱུ་དང་། ཁྱི་རྒན་ཀུ་ཅོ་འདོན་པ་ན་རྒྱུ་མཚན་མེད་པར་གཞན་དག་རྒྱུག་ཟེར་ནི་ཟིག་ས་སྐྱ་ལག་ཞིག་ན་ཡོད་ད། ཁྱི་ཟིག་འདྲ་ཟེར་ན་རང་ཁྱི་ཆི་ཀ་ཆི་ཟིག་རེད་ཟེར་ན། འོ་དེ་ན་ཅང་རྐུ་མ་ཡིན་ན་ཆི་ཟིག་ཡིན་ན་ཅང་ཡོང་གོ་དོ་རིག་ནི་མ་རེད་ད། འོ་གང་ཟེར་ནས་ཁྱི་ཟིག་ག་བཞག་དེ་དེའི་རྫ་རྫ་གནས་ལུགས་མེད་པར་གང་ཡིན་ན་རྒྱུག་གོ་རེད། དེ་ལྟ་བུ་ཡིན་ནི། སྤྱིར་བཏང་གི་དེ་རིང་ཁ་རྩང་གི་མང་ཚོགས་ཀྱི་དེ་རོང་འབྲོག་གཉིས་ཀ་དེ་ཆི་ཟིག་དགའ་གོ་ནི་རེད་ཟེར་ན། འོ་གང་ཟིག་ན་མྱི་སྤྱི་རོང་མ་ཟིག་འགྱོ་གོ་གི་ཟེར་ན། ཚང་མ་སོང་དེ་ལྟ་དེ་ཧ་ཧ་ཧོ་ཧོ་ཟེར་གི། དེ་ང་ཚོ་རང་མི་རིགས་ཀྱི་མི་ཟིག་གི་དེ་ན་གཉིས་ཀ་དོན་འགྱོ་གོ་ནོ། ཤེས་གོ་ནི་མ་རང་དེ་སོང་ལྟ་ཁ་ཡི་སྒོ་ཁ་ཡི། དེ་ལ་དགའ་ནི་རེད། ཡང་ན་དེ་རིང་འདི་ན་སློབ་དཔོན་ཆེན་པོ་ཞིག་དང་ཡང་ན་བླ་མ་བྱིན་རླབས་ཅན་གྱི་བླ་མ་ཡ་མཚན་སྐྱེས་བུ་དམ་པ་ཞིག་གི་གསུང་ཆོས་ཟིག་གནང་དགོས་གི་ཟེར་ན། འབྲོག་པ་ཟིག་ན་བླ་མ་ཟིག་གི་གསུང་ཆོས་གནང་དགོས་ཟེར་ན་རོང་བ་དེ་ཚོ་དེ་འདྲ་ཡོང་ནི་མ་རེད། རོང་བ་ས་ན་རོང་བ་བླ་མ་ཟིག་གི་གསུང་ཆོས་གནང་དགོས་ཟེར་ན་འབྲོག་པ་དེ་ཚོ་འགྱོ་ནི་མ་རེད། སྤྱིར་བཏང་གི་དེ་ང་ཚོ་གི་མི་ཆོས་སློབ་གསོ་རེད། ང་ཚོ་མི་ཆོས་ལ་ཕན་ཐོགས་མི་ཐོགས་རེད། ད་ལྟ་མི་འགྱུར་སོང་ནི་དུམ་ཡིན་ནི་མ་རེད། ཡིན་ན་ཡང་དེ་རིང་གང་ཟིག་ན་ཅིག་འོ་ད་ཅིག་གི་ཅིག་ཁྲ་ཁྲ་འུར་འུར་ཟིག་གི་རྩེད་མོ་ཟིག་ངན་པ་རྩེ་གོ་ཟིག་དེ་རོང་འབྲོག་གཉིས་ཀ་ཕྱོགས་འགྱོ་ནི་རེད། ད་རེད། དེ་ད་དུས་གི་འགྱོ་ལུགས་དང་སྤྱི་ཚོགས་གི་འགྱོ་ལུགས་རེད། དེ་ནས་ད་ཅིག་དེ་རིང་ཁ་སང་བྲོ་ཟིག་འཆམ་ན་གནའ་བྲོ་ཟིག་འཆམ་དུས་མང་ཚོགས་དགའ་གོ་ནི་མ་རེད། མང་ཚོགས་དགའ་གི་མེད་དུས་བྲོ་འཆམ་པ་འབོ་དེ་ཡ་དེ་འཆམ་རྒྱུ་གི་སྤྲོ་བ་ཡོད་གོ་ནི་མ་རེད། འོ་ལེ། དེ་ནས་མི་དེ་ཙི་ག་ཟིག་རིག་གནས་ཧ་ཅང་ཆུང་ཆུང་ཡོད་ནི་མ་རེད། རིག་གནས་ཡོད་ནི་མ་རེད། ཁྱོད་ཙི་ལི་ཅིག་ད་གནའ་བྲོ་ཟིག་ཅིག་ཚིག་ངན་པ་ཟིག་དེ་འོ་ཚང་མས་ཡག་ན་བཙོག་ན་ཨ་ད་བླ་ཆེན་སྐྱག་མོ་ཡག་པོ་མཛད་ཐལ། བླ་ཆེན་འབྲོག་པ་ཅིག་གིས་མགུར་སྐུབ་འཛིན་གྱི་དེ་དེ་སྐྱག་མོ་མཛད་ཐལ་ཟེར་གི། རོང་བ་ཅིག་གིས་བསྟན་པ་ལྟ་ག་ཅི་དེ་གི་ཞབས་པ་ཅིག་བླ་ཐི་ཟེར་གི་དེ་ཚང་མས་འདུར་ཡི་དེ། དེ་ནས་བྲོ་འཆམ་ནི་ཞ་ཞི་ལོ་ཆུང་ཆི་ཁ་ཡ་རང་ཚུགས་དུ་མི་མེད་ཁ་ཕྱོགས་དུ་མི་མེད་དེ་འོ། ད་ང་ཅིག་ཡིན་ཚོགས་གི། ང་མཁས་པ་ཡིན་ཚོགས་གི། ད་རུང་ངས་ཚིག་བཙོག་ལས་ཟེར་དགོས་གི་བསམ་ཁེ་དེ། དེ་འདྲའི་འཆམ་རྒྱུ་བོ་ནི། འདི་གཙོ་བོ་སྤྱི་ཚོགས་ཀྱི་ཁ་གཏད་ཕྱོགས་དང་སྤྱི་ཚོགས་ཀྱི་འགྱུར་བ་ཞིག་ལ་མཚོན་ནི་རེད། དེ་ཁྱེད་ཆོས་གོ་ག། འོ་ལེ། ད་དེ་ནས་སྤྱིར་བཏང་གི་བྲོ་ཞེས་པ་འདི་ད་བྲོ་འཆམ་མི་ཆོག་ནི་ཟིག་ད་ཚིག་གསར་བ་འཆམ་མི་ཆོག་ནི་ཟིག་འོ་ཚིག་གསར་གཏོད་ཡེད་མི་ཆོག་ནི་རྩ་བ་ཉིད་ནས་ཡིན་ནི་མ་རེད། གནའ་བྲོ་དེ་ཡང་ཡབ་མེས་གོང་མ་རྣམས་ཀྱི་མཁར་གྱི་སྒྱུ་རྩལ་ལ་བརྟེན་ནས་ཁ་མཚར་རྩེད་མོ་རྩེ་ཡི་རྒྱུན་ཡོང་ནི་རེད་མ་གཏོགས། འོ་ལེ། དུམ་ཟིག་ནི་རེད། འོ་ལེ། དེ་ནས་དེ་རིང་ཁ་སང་གི་ལོ་ཆུང་བྲོ་འཆམ་ནི་ངེད་ཅག་ལྟ་བུ་ཅན་པོ་ཡིན་ན་རང་གི་ངོ་མ་ཅན་པོ་ཚིག་ཡག་པོ། རྣ་ལ་སྙན་པ། སེམས་ལ་བཟང་བ། སྤྱི་ཚོགས་ལ་ཐོག་ག་སོང་ན་ཧ་ཅང་སྙན་པོ་ཡིན་ན་ལོ་ངོ་10་དང་ལོ་ངོ་20་འགྱར་སོང་དུས་ངི་ཆོ་འཆམ་དགོས་རྒྱུ་ཚིག་ཡག་པོ་དེ་ཅིག་ག་ཡང་གནའ་བྲོ་རེད་འགྱོ་ནི་རེད། འོ་ལེ། བྲོ་གི་འགྱོ་ལུགས་དེ་རེད། དེ་མ་གཏོགས་གནའ་བྲོ་ཞེས་པ་དེ་ཡིན་གཅིག་མིན་གཉིས་ཡབ་མེས་གོང་མ་རྣམས་ཀྱི་དེ་གནའ་བྲོ་ཡིན་ནི་ཟིག་ང་ཅིག་གིས་ཚིག་ཡག་པོ་ཟིག་འཆམ་ན་དེ་གནའ་བྲོ་མི་རིགས་ཀྱི་ཁོངས་གཏོགས་ཡིན་ནི་མ་རེད། ཡང་དེང་རབས་དེ་རིང་ཁ་སང་ངི་ཆོ་འཆམ་དགོས་རྒྱུ་གནའ་བྲོ་ཡག་པོ་ཟིག་འཆམ་སོང་ན་གཞུག་མ་ངི་ཆོ་མི་རབས་གཞུག་མ་ངི་ཆོ་ཚིག་ཡག་པོ་དེ་གནའ་བྲོ་གི་ཉན་རྒྱུ་གི་གནས་ལུགས་དང་དེ་རེད་ཆོག་རྒྱུ་གི་དེ་ཡོད་ནི་རེད། འོ་ལེ། གཙོ་བོ་དེ་ཚིག་གི་ནང་དོན་ཕུན་སུམ་ཚོགས་མི་ཚོགས་དེ་ཡིན་ནི་རེད། འོ་ལེ། དག་ཅིག་རེད། འོ་ལེ། དེ་ནས་ད་བྲོ་ཞེས་པ་དེ་སྤྱིར་བཏང་གི་བྲོ་དེ་སུ་གཉིས་ཀྱིས་ཅིག་ཕོ་མོ་གཉིས་ཀྱིས་འཆམ་དགོས་ནི་རེད། ཕོ་མོ་གཉིས་ཀྱིས་འཆམ་ཤེས་ནི་རེད། ད་དེ་ལ་འགྲོ་ལུགས་སུ་དགོས་ནི་རེད། འོ་ལེ། རིམ་པས་རིམ་པ་བཞིན་དུ། ལྷག་པར་དུ་གནའ་བྲོ་དེ་ནང་ན་ཡ་མཚན་གྱི་སྙན་པོ་ཡོད་ནི་རེད། དབྱངས་རེད་ད་རྡོག་བྲོ་རེད། བྲོ་ཚིག་རེ་ཡོད་ནི་རེད། ངོ་མ་ཅིག་འུ་ཆོ་ཤ་རེད་ད་སྐྱི་རེད། རྐང་རེད་ད་རྡོ་རེད་ཟེར་གྱི་བཟོ་ཁྲིམས་དེ་ལྟ་བུ་ཡིན་ནི་རེད། འོ་ལེ། ཡིན་ན་ཡང་དེ་རིང་ཁ་སང་གི་བྲོ་བ་ཆེ་གི་ཆི་ཟིག་གོ་གི་ཟེར་ན་གནའ་བྲོ་ལ་དེ་འདྲའི་ཅིག་རིན་ཐང་ཡོད་མི་འདུག་ཨ། ད་གནའ་བྲོ་མི་ཡག་གི། གནའ་བྲོ་ཉན་དུས་ཁོ་གཉིད་བྲོ་འཇོག་གི་ཟེར་བ་ནི་རེད། དེ་ཁྱོས་གནའ་བྲོ་དེ་གཟབ་གཟབ་བྱས་མ་ཉན། གནའ་བྲོ་དེ་རིན་ཐང་མ་ཤེས། གནའ་བྲོའི་ནང་གི་ཚིག་སྙན་པོ་དེ་ཡིད་དུ་མ་འོང་དོན་བཟང་བོ་དེ་ཁྱོས་གོ་བ་ལེན་མ་ཐུབ་པས་ཁྱོད་དགའ་ནི་མ་རེད། དེ་ནས་ད་དེ་རིང་ཁ་སང་གི་ཁྱོད་ཁ་ངི་ན་ཅན་པོ་རོང་འབྲོག་ཆེ་ཁ་ད་རྒན་གཞོན་ཚང་མ་དགའ་ནི་རེད། སེར་སྐྱ་ཕོ་མོ་རིས་སུ་མ་ཆད་པ་དེ་ལ་དགའ་ནི་རེད། འོ་ལེ། དེ་རེད། དེ་ཡིན་ནི་རེད། ད་འུ་ཆོས་བརྙན་འཕྲིན་བལྟས་སོང་ད་ཨ་ན་མ་ན་ཡིན་ནི་རེད། བརྙན་འཕྲིན་གི་ནང་ན་བརྙན་འཕྲིན་གནས་ལུགས་ཅན། ལོ་རྒྱུས་ཅན། རྒྱལ་རབས་ལོ་རྒྱུས་ཅན། འོ་ལེ། དེ་ཅན་པོ་དེ་འདྲའི་ལྟ་རྒྱུ་མི་དགའ་ག། ཡིན་ན་ཡང་ཀྲུང་གོ་རི་པིན་གཉིས་ཀས་རང་མྱི་བསད་དེ་མར་འདུར་ཡིག་ཡོ་ཆ་ཚང་མ་ལྟ་རྒྱུ་དགའ་ནི་རེད། ད་ཨ་ན་མ་ན་ཡིན་ནི་རེད། བརྙན་འཕྲིན་ལྟ་རྒྱུ་ནང་ཡང་རིན་ཐང་ཆེ་ཤོས་ཡོད་ནི་རེད། བྲོ་འཆམ་རྒྱུ་ཡང་ད་ཨ་ན་མ་ན་རེད། ད་ནི་ད་བྲོ་བ་རྣམ་པ་གི་ངེས་པར་དུ་ཤེས་དགོས་རྒྱུ་ཟིག་ངེས་པར་དུ་གང་གི་སེམས་མ་འཛིན་དགོས་རྒྱུ་ཟིག་ཆི་ཟིག་ཡོད་རེད་ཟེར་ན། འོ་ལེ། བྲོ་འདི་རིག་གནས་ཤིག་ཡིན་པ། འདི་ལ་རྩ་བ་ཟིག་དང་ཁུངས་ཟིག་དང་འགྲོ་ལུགས་ཤིག་ཡོད་པ་དེ་ཡ་མཚན་གི་ད་ངོས་ཟིན་དགོས་ནི་རེད། རྟགས་གཅིག་རེད། དེ་ནས་བྲོ་ཚིག་གི་ནང་ནས་ཁ་མཚར་རྩེད་མོ་རྩེ། ཁ་རྒོད་པོ་གི་རྩེད་མོ་ཡག་པོ་རྩེ། ཚིག་སྙན་པོ་ཟེར་ཆོག་ནི་རེད། ཡིན་ན་ཡང་ཆེས་མི་དགའ་ས་ཆི་རེད་ཟེར་ན། ངོ་མ་སྤྱང་པོ་ཁྱོས་ས་ཆ་དེ་ལ་གནོད་ནི། མི་དེ་ལ་གནོད་ནི། ཡུལ་ཕྱོགས་དེ་ལ་གནོད་ནི་གི་དོན་དངོས་སུ་བཟུང་ཡིན། ངོ་མ་ཁྱོའི་ཁ་ཐུག་གི་བྲོ་བ་དེ་མྱི་གཅིག་རྐུ་མ་འདྲ་ཟིག་ཡིན་ནི། ཡང་ན་གཅིག་མྱི་ཟིག་གཅིག་སྙིང་མེད་ནི་འདྲ་ཟིག་ཡིན་ནི། ཡང་མིན་ན་གཅིག་མྱི་རྒྱུད་བཙོག་པ་འདྲ་ཟིག་ཡིན་ནི། ད་དེ་ཡ་བཟུང་ཡིན། དམིགས་སུ་བཟུང་ཡིན། ཁྱོའི་ཁྲ་ཆུང་མིག་འདི་མེད་གི། ཨོ་ལེ། ཁྱོའི་མྱི་རྒྱུད་དེ་བཙོག་ལེ་རེད་ཟིག་དེ་སྤྱང་པོ་འཆམ་ན་ད་ཆེས་སྡུག་ཤོས་རེད། འདི་སྤྱིར་གི་རིག་གནས་ཤིག་དང་སྤྱི་ཚོགས་འཕེལ་རྒྱས་འགྲོ་ད་རིག་གནས་རྒྱུན་འཛིན་གི་ལས་ཀ་ལ་རྩ་བ་ཉིད་ནས་མ་རེད། འདི་མཐུན་སྒྲིལ་ལ་གཏོར་བརླག་དང་། ཨོ་ལེ། རིག་གནས་དེ་རྡོག་རྫིས་བཏང་ནོ་དེ་རེད་ད། ཨོ་ལེ། སྤྱིར་བཏང་གི་ང་ཆོ་ཐོག་དང་པོ་བྲོ་འཆམ་དུས་བྲོ་འདི་མ་ཤེས་དུས་དེ་ནས་རང་གི་ཆི་འཆམ་དགོས་འདི་མི་ཤེས། འདྲ་མི་འདྲ་མགུར་འཆམ་གྱི་གནས་ལུགས་མེད་ནི་མང་བོ་ཟིག་འཆམ་འོ་རེད་ད། ད་ང་རང་འདྲ་མཚོན་སོང་ན་སྤྱིར་བཏང་གི་ངའི་བྲོ་འཆམ་ཕྱོགས་ཐད་ཀ་ནས་ཅིག་མི་གཞི་དམའ་འབེབས་དང་མཐོང་ཆུང་རིག་གནས་ལ་རྡོག་རྫིས་རྩ་བ་ཉིད་ནས་བཏང་མ་མྱོང་། དེ་ནས་ད་ཁ་མཚར་ཀུ་རེ་གི་ལམ་ནས་ཅིག་ཚིག་མང་པོ་ཟེར་མྱོང་བ་ད། ད་དེ་ཆོའི་ནང་ན་ཡང་ང་རང་གི་རེ་མེད་ས་སྐྱོ་མེད་ས། རང་སྐྱོན་རང་གིས་ཤེས་ན་སངས་རྒྱས་ཡིན། རང་གི་སྐྱོན་དེ་རིག་རྒྱུ་དཀའ་མོ་ཡིན། ང་ཚོ་མི་སུ་དང་སུ་ཡིན་ན་བཤད་སླ་བ་དེ་གཞན་སྐྱོན་ཡིན། རྟོགས་དཀའ་བ་དེ་རང་སྐྱོན་ཡིན་ནི་རེད་ད། ད་བྲོ་འགའ་རེ་འཆམ་ན་ངས་ཨོ་ད་འདི་ཚ་ཚོ་ནི་ང་བྲོ་བཙོག་ལས་འཆམ་ཟ་དཀོན་མཆོག་གསུམ་ཟེར་གྱི་འདྲ་རང་གི་སེམས་ན་ཡོད་རྒྱུ་གི་དེ་རེད། ཡིན་ན་ཡང་། ཡང་ཅིག་རང་གི་ཅིག་དེང་རབས་ཀྱི་རིག་གནས་དང་དེ་ནས་གནའ་བྲོ་གཉིས་ཀ་ཟུང་འབྲེལ་ཡིན་ཏེ། ཨོ་ལེ། གསར་རྙིང་ཟུང་འབྲེལ་ཡིས་བྲོ་ཡག་པོ་འཆམ་ནོ་འདི་ཚོ་ཡང་ང་ཚོ་གི་ང་རང་བྲོ་འཆམ་ནི་ལོ་ཆུང་ཆེ་མཁན་ཅིག་གཟི་བརྗིད་དེ་དང་ང་ཚོ་གི་ཡང་འདི་ཅིག་རིག་གནས་གསར་བ་ཟིག་གཞན་ན་ངོམ་ཆོག་རྒྱུ་ཟིག་རིག་གནས་ཟིག་ཡིན་བསམ་དགོས་དེ་རེད། ཨོ་ལེ། བྲོ་འདྲ་འཆམ་ལུགས་སོང་ན། དེ་ནས་ད་ཆེས་ང་ཚོ་ལི་ཐང་གི་བྲོ་བ་ཆི་ག་ཡིན་ན་ཆོག་གི། ལྟད་མོ་བ་ཡིན་ན་ཆོག་གི། ཁྲོམ་པ་སུ་ཟིག་ཡིན་ན། བྲོ་འདི་འཆམ་ན་རྩེད་མོ་ཟིག་རྩེ་ན་འདི་ལ་གོ་རིམ་ཟིག་ལྷག་པར་དུ་བྲོ་དེའི་ནང་ན་ཆི་ཟིག་ཟེར་ན། བྲོ་དེ་གི་ཡག་ཤོས་དེ་ཆི་རེད། ཐོག་དང་པོ་བྲོ་མགོ་འདུག་གི་འདུག་འདི་ད་ཡག་ནི་རེད། ཆི་རེད་ཟེར་ན་ཐོག་དང་པོ་བྲོ་མགོ་འདུག་དུས་ཡར་དཀོན་མཆོག་གི་གསོལ་ར་འདེབས་དགོས་ན་རི་ཆུ་ནགས་གསུམ་བསྟོད་པ་ཡིས། དེ་ནས་ད་ཁྱོད་ནང་ཁྲོམ་པ་བསྟོད་པ་ཡིས། དེ་ནས་ད་ཁྱེད་གཉིས་བྲོ་བ་ཕན་ཚུན་ལ་བསྟོད་པ་ཡིས། ཡ་མཚན་གི་དེ་མགོ་འཇོག་ལུགས་ཡོད་ནི་རེད། ཨོ་ལེ། དེ་ནས་ད་སྐད་ཡག་ཤོས་དེར་དེའི་བར་ནས་གཅིག་གཅིག་གི་ད་ཁ་ལྕེ་སྒྱུ་རྩལ་འགྲན་ལུགས་ཡིན། རྣམ་དཔྱོད་རིག་པ་འགྲན་ལུགས་ཡིན། བྲོ་བ་ད་དེ་གཉིས་ཀྱི་བྲོ་སྐྱག་མོ་ཐུག་གོ་གོ་ཟེར་ཁེ་དེ་བྲོ་གཏུག་སོང་ནོ་དེ་ཡག་ནི་རེད། དེའི་བར་ནས་ཆི་རེད། བྲོ་རིས་ནི་བཟུང་རྒྱུ་ནི་རེད། ཨོ་ད་དཔེར་ན་ཅིག་ཁྱོད་དགུང་ཨ་སྔོན་མཐོ་བ་མི་མཐོ་གི། གསེར་ཉི་ལ་དམའ་ཡ་མི་དམའ་གི། ཁྱེད་གཉིས་མཐོ་དམའ་འདྲ་འདྲ་རེད་ཟེར་དུས་ཨུ་ཆུ་སྐྱོ་བཤད་ན་བ་ར་ཟེར་ནི་བཟུང་རྒྱུ་ད། བྲོ་འཆམ་ན་དེ་གཉིས་ཀ་བྲོ་རིས་རྒྱུ་ཟེར་ནི་དེ་ཡང་བྲོ་གི་རིག་གནས་ཀྱི་ཡག་པོ་ཟེར་ནི་རེད། དེ་ནས་དེའི་འཕྲོ་ནས་ཆི་རེད། ད་ང་འགྱོ་ཆེ་ནི། བྲོ་འདི་འུ་གཉིས་མཚམས་འཇོག་ཨོ་ལེ། ང་ཨ་ཆོས་ར་སྐྱེ་རྒྱུ་སྐྱེ་གི་ད་ང་བཙན་བྱོལ་མི་ཁུམ་འགྲོ་དགོས་ད་སྤྱང་པོ་ཟེར། ད་ནི་གཅིག་གི་ད་ཁྱོད་ད་རུང་མ་འགྲོ་སྡོད། ཁྱོད་ང་ཚོའི་ཕ་ཡུལ་ནས་བྲོ་རྒྱུ་གཅིག་གི་ཁོ་ཕ་ཡུལ། ཨོ་ལེ་ད་ཨ་ཆོས་ར་སྐྱིད་པོ་རེད་ད་ཁོ་ད་ཕ་ཡུལ་ཁ་ཐག་རིང་ཟིག་ད། དེ་དེ་ཡང་མཉམ་པོ་ཡོད་ནི། གཅིག་གི་ཁྱོད་མ་འགྲོ་གཅིག་གི་ཁྱོད་སྡོད་སྤྱང་པོ་ཟེར་དུས་བྲོ་གི་ཡག་པོ་དེ་དེ་ཡིན་ནི། ཨོ་ལེ། དེ་ཟེར་ན་གོ་གི། ཡིན་ན་ཡང་དེ་རིང་ཁ་སང་གི་འུ་ཆོ་ལི་ཐང་གི་བྲོ་དེ་ཆི་རེད། ད་བྲོ་ར་ཟིག་གི་ནང་ཐོན་ལས་མ་ད་རྡོ་རྒྱག་རྒྱག་གཡུ་ཁ་རྒྱག་རྒྱག་དེ་ཡི་གོ་ནོ་དེ་ད་ང་ཚོའི་མི་འདང་ས་ད་ང་ཚོའི་སྟོང་ཆ་དེ་རེད། ཨོ་ལེ། དེ་ནས་ད་སྤྱིར་བཏང་ང་ཚོའི་བྲོ་འདི་ངོ་མ་སྤྱང་པོ་ལྷག་པར་དུ་བྱིས་པ་ལོ་ཆུང་སློབ་གྲྭ་བ་ཅིག་ཤེས་སོང་ན་རང་གི་རྩོམ་ཟིག་མི་འདི་འབྲི་མ་དགོས་ན་དེའི་ནང་ཡང་འབྲི་ཆོག་ནི། རང་གི་ཁྱོད་ད། རྩོམ་གི་ཅིག་ཆི་ཟིག་དགོས་ནི་རེད། ལྷག་པར་དུ་སློབ་ཆེན་སློབ་མ་དེ་ཚོས་ཨོ་ཁྱོད་ལོན་ཝུན་སྤྱང་པོ་ཞིབ་འཇུག་གི་རྩོམ་ཟིག་འབྲི་དགོས་ན་ཁྱོད་བྲོ་གི་ནང་ནས་ཡང་ཁྱོད་དགུང་ཨ་སྔོན་ཁུར་མ་ཟིག་ཁྱོད་དེ་ནས་ཚིག་ཟིག་ཡང་རྩོམ་བྲིས་ན་ཆོག་ནི་ཞིག་གི་བརྟག་དཔྱད་གི་དང་ཞིབ་འཇུག་གི་རིན་ཐང་ཡོད་ནི་ཟིག་ནི་རེད་མ་གཏོགས་དེ་རང་ཚ་ཅིག་ག་ཤི་ཤི་ལོ་ཅིག་སྐྲ་རིང་ཅན་ཟིག་གཅིག་གཉིས་ཟིག་ད་རུང་ཤི་ལོ་གཅིག་གཉིས་ཟིག་གི་རང་ཅིག་བསྐྱར་གཏོང་སྦུར་གཏོང་སང་ཟིག་གི་རང་འཆམ་རྒྱུ་ཟིག་རིན་ཐང་མེད་ནི་རྩ་བ་ཉིད་ནས་ཡིན་ནི་མ་རེད་ད་ལྟ། ཨོ་ལེ། ད་ནང་ན་བཞིན་ན་རང་ད་དེ་ག་ཤི་ཅིག་གི་ནང་མྱི་རྒན་པ་ཅིག་གིས་ད་རང་ཚ་མི་ཚེ་འཕྲོ་བརླག་དང་བྲོ་འཆམ་ནི་ཟེར་གི་སྤྱིར་བཏང་གི་མི་དེ་ལ་མཐོང་ཆུང་ཡིས་བྲོ་དེ་ལ་མཐོང་ཆུང་ཡིས་གོ་ནི་དེ་ཚང་མ་ཡང་རང་གི་མ་ཤེས་ནི་རེད་དེ་རེད། ཨོ་ལེ་ཁྱོད་མ་དགའ་ན་མ་དགའ་ནི་རེད། བྲོ་འདི་ཁྱོད་གནའ་བྲོ་ད་བྲོ་གཉིས་ཀ་མ་དགའ་ནི་རེད་དང་འོན་ཀྱང་ཁྱོད་བྲོ་འདི་མི་ཡག་གི་རྩ་བ་ཉིད་ནས་ཁྱོད་འཕེན་བཏང་རྒྱུ་གད་སྙིགས་ནང་འཕེན་བཏང་རྒྱུ་རྩ་བ་ཉིད་ནས་ཡིན་ནི་མ་རེད། ད་གལ་ཏེ་ཁྱོད་དེ་བྲོ་གི་རིག་གནས་དེ་གད་སྙིགས་ནང་འཕེན་བཏང་དུས་ང་ཚོ་གི་ཡང་སྲོལ་རྒྱུན་གི་རིག་གནས་ཅིག་མེད་ནི་རེད་སོང་ནི་རེད། སྤྱིར་བཏང་གི་སྲོལ་རྒྱུན་རིག་གནས་མང་པོ་བདག་པོ་རྒྱག་ཐུབ་གི་མེད་ས་ནས་དུམ་ཟིན་ནི་རེད། ད་བྲོ་གི་སྐོར་ནས་བཤད་ན་དེ་རེད། ཨོ་ལེ། ཨོ་ལེ་ད་དེ་རེད། ང་རང་གི་བྲོ་གི་བསམ་ཚུལ་དང་ལྟ་ཚུལ་དུམ་ཟིན།